ཨ་མ། ཨ་མ། ང་ཟིང་འདོད་ཡོད་མ་རེད། ཨ་མ་རང་སེམས་མ་སྡུག་ཨ། སྐད་ཆ་དེ་བུ་མོ་གཅིག་གིས་ཁྱིམ་བདག་ཚོགས་འདུའི་སྒང་ལ་སོ་སོའི་སྒྲོག་ཙེའི་སྒང་ལ་ཡང་ཨ་མར་བཞག་པའི་ཡི་གེ་རེད་ཤག་འདི་མཐོང་དུས་ངས་དེ་ཅག་གི་ཁྱིམ་བདག་ཚོའི་སྤུ་གུའི་སློབ་སྦྱོང་ལ་ཡང་སེམས་ཁྲལ་ག་ཚོད་ཡོད་མེད་དང་སྤུ་གུ་ཚོའི་སློབ་སྦྱོང་གི་དཀའ་ལས་དེ་ཚོ་དྲན་བྱུང་། སྤུ་གུ་ཆུང་ནས་ཨ་མ་སེམས་སྡུག་རེད་བསམ་ནས་ཤོག་གུའི་སྒང་ལ་ཡང་ཡི་གེ་བྲིས་རྗེས་ཨ་མར་སེམས་གསོ་བཏང་ཤག་སྤུ་གུས་ཕ་མར་བསམ་ཤེས་བྱེད་བཞིན་པ་དེ་ལས་དངོས་གནས་ཡག་པོ་མ་རེད་པས་ལ། བུ་མོ་དེའི་འཛིན་གྲྭའི་ཀྲུའུ་རིན་གྱིས་ཟེར་ན། དུས་རྒྱུན་བུ་མོ་དེའི་སློབ་སྦྱོང་ཧུར་པོ་ཡོད། ད་ལྟ་ཡིན་ན་མོ་རང་ཙམ་མ་ཚད་སྤུ་གུ་ཚང་མའི་སློབ་སྦྱོང་གི་ཁུར་པོ་ལྗིད་པོ་ཞེ་དྲག་རེད། གཟེངས་བསྟོད་སྤྲད་ཡག་དེ་ལས་སློབ་མར་སྐུལ་ལྕག་བྱེད་ཡག་གི་ཐབས་ཤེས་ཅིག་རེད། ཁྱིམ་བདག་གིས་བུ་མོ་ཡག་ད་བྱ་དགའ་མི་འདུག་བསམ་རྗེས་སྤུ་གུའི་སེམས་ཤུགས་མ་ཆག་རོགས་སེམས་གསོ་བཏང་ཤག་ཡིན་ནའི་ལས་དཔྱད་བརྗོད་ནང་གི་དྲ་གྲོགས་ཅིག་གི་བཀའ་མོལ་དེ་འཛིན་གྲྭའི་ཀྲུའུ་རིན་གྱི་བཀའ་མོལ་ལས་རྣ་བར་འཕྲོག་འདུག་དྲ་གྲོགས་དེས་ག་རེ་གསུངས་འདུག་ཟེར་ན། ང་དགེ་རྒན་བྱས་ནས་ལོ་17ཕྱིན་སོང་། ཁྱིམ་བདག་ཚོགས་འདུའི་སྒང་ལ་ཡང་གཟེངས་བསྟོད་སྤྲད་མྱོང་མེད། གང་ཡིན་ཟེར་ན། གཟེངས་བསྟོད་མ་རག་པའི་སྤུ་གུའི་ཁྱིམ་